ད་ནམ་རྒྱུན་མི་དཔེ་སྙིང་ཆུང་ཡིན་བསྡད་གི། ཨ་ནི་ཅིག་ཁོ་དཔེ་དཔེ་ཆ་ཤེས་ཀྱི་ཡོད་རེད། ཁོ་ཉམས་ལེན་པ་རེད་ཟེར་སྐད་གྲགས་མེད་མཁན་དེ་ཚོ་གིས་ད་ཤི་དུས་ཉམས་བཏང་གི་འདུག་འདུག་ལྟ་བསྡད་དུས། ད་ཅིག་ནམ་རྒྱུན་སོ་སོའི་དཔེ་ཆ་ར་ཁྲིད། ཨ་ནི་དགེ་ཕྲུག་མང་པོ་རེ་ཆགས། ཨ་ནི་དེའི་དེ་ང་རྒྱལ་སླེབས། ཨ་ནི་མི་ཡི་བསྟོད་ར་རེ་ཏོག་ཙམ་བཏང་། ཨ་ནི་ཟ་ཡ་འཐུང་ཡ་དེ་མི་སྤྲད་གི་མང་རུ་འགྲོ། ཨ་ནི་དཀོར་དེ་མང་རུ་འགྲོ། ཨ་ནི་སོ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 ་ང་རྒྱལ་ཅིག་ཡ་སླེབས། ཨ་ནི་སོ་སོ་ཆོས་བྱེད་ག་བྱེད་གི་བར་དུ་ཡིན་ནའི་ཁོ་དཔེ་ང་རྒྱལ་དེ་དང་དཀོར་དེ་གི་དཔེ་དེ་ཁོ་སོ་སོའི་བྱས་ཚར་བྱས་པའི་ཆོས་དེ་ནུས་མེད་བཟོ་གི་འདུག་ཁོ་གིས། ད་གྲྭ་པ་ཉམ་ཆུང་བྱས། ཨ་ནི་རྫ་སྨད་པ་ལ་བསྡད། མི་གཅིག་མཐོང་ཆུང་བྱེད་ས་འདྲ་བོ་ཞིག་ཁོ་ཞང་པོ་རེད་ཟེར་བའི་དཔེ་མཐོང་ཆུང་བྱེད་ས་དེ་ཚོ་ད་རྟགས་སྟོན་གི་འདུག་བ། ཁོ་ང་རྒྱལ་སྐྱེ་གི་མི་འདུག་བ། དཔེ་དངོས་གནས་དཔེ་སེམས་གཙང་མ། ངས་ཅིག་ཤེས་ཀྱི་ཡོད་བསམ་ང་རྒྱལ་ནི་ཡོད་མ་རེད། ཨ་ནི་དཔེ་ཁ་འདོན་བྱེད་དུས་དཔེ་ལྐོག་སུ་སུ་བྱེད་བྱེད་མི་ཧ་མ་གོ་བྱེད་བྱེད། སྔོན་མ་ང་ཚོ་ཡི་གེ་ལ་གཙང་པ་རྒན་བསྟན་དར་ལགས། ཆུ་ཚོད་3པ་ནས་ཡར་ལངས་བྱས་ཞལ་འདོན་གང་ག་ཚར་ཨ་ནི་བྲིས་བྱས་དཔེ་སྦས་བཞག་པ་རེད། བྱེད་དགོས་བྱེད་དགོས་མ་གཏོགས་ཧ་གོ་མ་སོང་། ཡིན་ཙང་དཔེ་ཁ་འདོན་དེ་ཚོ་གང་ག་ཁྱོན་ནས་བྱེད་ཀྱི་མེད་མདོག་མདོག་བྱས་དཔེ་གསང་བ་བྱས་བྱས། ད་ཅིག་བྱེད་ཀྱི་ཡོད་མདོག་མདོག་དེ་ཚོ་འཇིག་རྟེན་ཆོས་ཀྱི་ལེགས་འདུག་ཨ། ཅིག་ཁ་འདོན་བྱེད་ཀྱི་ཡོད་ད་ཟེར་མི་ལ་ཕར་ཁྱབ་བསྒྲགས་དེ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས། ཨ་ནི་དཔེ་བཙོག་པ་བཟོས་བྱས་སོ་སོའི་ཆོས་བྱེད་རྒྱུ་དེ་འཇིག་རྟེན་ཆོས་བྱེད་དེ་གི་མེད་པ་བཟོས་བྱས། དེ་ཡིན་ཙང་ཨ་ནི་མི་ཉམ་ཆུང་དེ་ཚོས་གྲྭ་པ་དཀྱུས་མ་ཉམ་ཆུང་། འོ་ད་དེ་ཚོས་ཨ་ནི་དགོངས་པ་རྫོགས་འགྲོ་དུས་དངོས་གནས་ཉམས་དང་ལྡན་པ་བྱས་འགྲོ་གི་འདུག་བ། ད་དེ་ག་རེ་བྱས་པ་རེད། ཁོས་ཆོས་བྱེད་ཡ་དེ་ཆོས་སྤུས་དག་བྱས་པའི་རྟགས་རེད་བ། ད་ཕར་བལྟས་ན་ད་བྱེད་མདོག་ཁ་པོ་དེ་འདྲ་མང་པོ་ཡོད་རེད། འོ་ད་ཅིག་ཅིག་བྱེད་ཀྱི་ཡོད་རེད། མ་མ་བྱེད་ཀྱི་ཡོད་རེད། ཁོས་ཉེས་ཆད་བཏང་གི་ཡོད་རེད། ཁོས་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་སོ་སོའི་བསམ་བློའི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡོད་ང་ཚོ་ཧ་གོ་མ་རེད་བ། ཡིན་ཙང་རྟགས་དེ་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་བ། ཡིན་ཙང་ཆོས་པ་རབ་བྱེད་ཡ་ལ་ད་དམའ་ས་བཟུང་དགོས་རེད། དཔེ་དེ་མངོན་ཆུང་དཔེ་མངོན་མཚན་ཆུང་ཆུང་བྱས་བྱས། དེ་བྱས་སོང་ན་ང་རྒྱལ་རྩ་ནས་སྐྱེ་གི་མ་རེད། ཨ་ནི་དགེ་ཕྲུག་དང་འཁོར་དང་དེ་འདྲའི་ཞེ་པོ་མེད་པ་ཡིན་ཙང་ཕུལ་གི་ཞེ་དྲག་ཡོད་མ་རེད། ཨ་ནི་དཀོར་ཞེ་དྲག་ལེན་གི་མ་རེད། ཨ་ནི་ལྟོ་ཚང་ཁ་ལག་དེ་ཟ། དེ་ནི་སོ་སོའི་ཐོབ་ཐང་རེད། ཨ་ནི་ཁ་འདོན་དེ་བྱས། དེ་ཡང་དཔེ་མངོན་ཆུང་བྱས། ཨ་ནི་མིས་བལྟས་དུས་ད་ཁོ་ད་ཁ་འདོན་ཅང་ཡོད་ས་མ་རེད་བསམ་ཙང་འདྲ་བོ། དོན་དག་ལ་ཁོ་ཏག་ཏག་བྱས་ཚར་རེད། ད་དེ་ཚོའི་གྲས་ཀྱིས་ཨ་ནི་དངོས་གནས་དྲང་གནས་པའི་ཏག་ཏག་ཁོ་རང་གོ་ས་དེ་ལ་ཏག་ཏག་ལེན་གྱི་འདུག་བ། ཨ་ནི་ཐུན་བཞི་དང་ཉི་མ་20བསྡད་པ་རེད་ཟེར། ཉི་མ་15བསྡད་པ་རེད་ཟེར་བ། ད་དེ་ཚོ་གི་ཁོ་ནང་དུ་ཡོང་གི་འདུག་བ། ད་ང་ཚོའི་ངའི་ཚོ་རེ་དེ་ཚོ་ཡོང་ཡོད་མ་རེད། ཡོང་བས་དེ། ཁག་པོ་ཞེ་དྲག་རེད། སོ་སོའི་རང་སེམས་རང་གིས་མ་འཇུས་ན། དེ་ནས་དཔེ་མགོ་ལོག་ཆེན་པོ་བརྩི་གི་རེད། ངས་ཁོ་ཚོ་བླ་མ་མགྱོགས་སུ་ལབ་གི་ཡོད་རེད། ང་ཤི་སོང་ན་ཁྱོད་ཚོ་ཆབ་ལས་རྒྱག་ཆགས་ས་རེད། འོ་ཙི་ཁྱེད་རྒན་དེ་འདྲ་ད་ཆགས་ཀྱི་རེད་བསམ་བསམ་མ་བྱུང་ས་ཅིག་ཆགས་ས་དང་ཟེར་གི་ལབ་གི་ཡོད། ཤི་ཚར་ནས་ཆུ་ཚོད་1ལམ་སང་དྲི་མ་རྒྱག་ཡོང་གི་དེ་ཆགས་ཉེན་ཁ་ཡོད་རེད་ངས་ཟེར་བ་དེ། ངའི་རང་རྒྱུད་རང་གིས་ཧ་གོ་དགོས་རེད་བ། རང་རྒྱུད་རང་གིས་ཧ་གོ་དགོས་རེད། མི་ཕར་བལྟས་པ་ཡིན་ན། ཨ་བསོད་ནམས་བསགས་ཡོད་རེད་ཅིག་ཅིག་བྱས་ཡོད་ཟེར་ལབ་དགོས་རེད་དེ། སོ་སོའི་ནང་ལོགས་ཀྱི་འདི་འཕྲོ་བརླག་བཏང་གི་ཡོད་རེད་བ། དཀའ་ལས་རྒྱག་ག་བྱེད་དགོས་རེད། དཀའ་ལས་རྒྱག་པ་དེ་འདི་འཕྲོ་བརླག་བཏང་དགོས་རེད། ང་ང་ཟེར་ཏེ་ངས་ཅིག་བྱས་པ་ཡིན་ཟེར། ང་ཅིག་ཡིན་ཟེར། ང་ཅིག་ཤེས་ཀྱི་ཡོད་ཟེར། ང་ལ་འཁོར་ཡོད་ད་ཟེར། ང་ལ་དགེ་ཕྲུག་ཡོད་ད་ཟེར། ང་ལ་དཔལ་འབྱོར་ཡོད་ད་ཟེར། ང་ཉམས་ལེན་བྱེད་ཀྱི་ཡོད་ད་ཟེར། ག་དུས་ཡིན་ནའི་ང་ང་ང་སླེབས་ཡོང་གི་ཡོད་པ་ཡིན་ཙང་ཁོ་ཏག་ཏག་ཁོ་ར། དགེ་རྩ་གང་ག་ཁོ་ཏག་ཏག་བཟོ་བ་རེད། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུ། དུས་ཚོད་འཇིགས་སུ་རུང་བ་ཞིག་དེ་ན་གདའ། བླ་མ་རོ་སྙོམས་ལྡན་ན་འདི་ལ་མཛོད། ཨོ་ད་དེ་འདྲའི་དགེ་རྩ་སྡིག་པོ་དེ་འདྲ་ཡོད་རེད། ད་དེ་ཚོ་ང་རང་ཚོ་ཚང་མ་ལ་དགོངས་པ་བཞེས་ཡ་རེད། ཅིག་ཡིན་མདོག་མདོག་བྱས་ཁྱོན་ཡོད་མ་རེད། ག་དུས་ཡིན་ན་མ་ཚང་སོང་གི་རེད། ཨ་ནི་དངོས་གནས་ཅིག་སྐྱིད་པོ་ཡོད་རེད། གང་ལྟར་ང་ཚོ་སྐྱིད་པོ་ཡོང་ཡ་དོན་དག་ཆོས་བྱེད་ཀྱི་ཡོད་ར། ང་ཚོ་དཔེ་ཆ་ལྟ་སྐྱིད་པོ་ཡོང་ཡ་དོན་དག་རེད་བ། ང་ཚོ་རབ་ཏུ་བྱུང་ཡ་སྐྱིད་པོ་ཡོང་ཡ་དོན་དག་རེད་བ། ད་སྐྱིད་པོ་དེ་ག་འདྲས་བྱེད་དགོས་རེད། དམའ་ས་བཟུང་ན་སྐྱིད་པོ་ཡོང་གི་རེད། ཞེས་པ་ད་སྐྱིད་པོ་ཁྱོན་ཡོད་མ་རེད་ད། དཔེ་ཆ་ཡག་པོ་ཞེ་པོ་ཅིག་དཔེ་བསྡད་ས་ཕུན་སུམ་ཚོགས་པོ་ཞེ་པོ་ཡོད་ནའི་འགྲན་སེམས་ཅིག་ཡོད་པའི་ཞེ་པོ་དེ། རྒྱ་གྲུང་སྒང་ལ་བསྡད་བསྡད་ཡོད་ནའི་མི་དེ་དཔེ་ཚེར་མ་སྒང་ལ་བསྡད་པའི་བཟོ་ཅིག་ཡོད་རེད། ག་དུས་ཡིན་ན་དབུགས་རིང་བཏང་བསྡད་ཀྱི་ཆགས་རེད། ཁོ་བོད་སྐད་ཁ་གཏད་ཡོད་རེད་བ། ད་གྲྭ་པ་གྲྭ་རྐྱང་ཅིག་སྐོམ་གདན་སྒང་ལ་བསྡད་བསྡད་ཀྱི་ཅིག་ནི་ལྷོད་ཤིག་ཤིག་ཡོད་རེད། ཁོ་རང་ཧ་ཧ་ས་ཆ་གད་མོ་ར་གད། ཁོ་ལ་འགྲན་སེམས་བྱེད་ས་ཡོད་མ་རེད། དངོས་གནས་དྲང་གནས་རེད་ད། ད་འགྲན་སེམས་ཟེར་གི་དེ་གི་ད་སོ་སོ་ལ་ཆོག་ཤེས་མེད་ང་དེ། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་ཆོག་ཤེས་མེད་པའི་གཞུག་གུ་དེ་ལ་མི་དེ་དཀའ་ངལ་རྐྱང་རྐྱང་རེད། སོ་སོ་ལ་རྒྱུ་ཆ་ཅིག་ནི་ཡོད་ཡོད་པ་རེད། སོ་སོ་ལ་སྐད་གྲགས་ཆེ་ཆེ་བ་ཅིག་ཡོད་ཡོད་པ་རེད། སངས་མ་རྒྱས་པ་དེ་སོ་སོའི་སྒང་ལ་ཅིག་ཡོད་ནི་ཡོད་པ་རེད། ད་དེ་ལ་དཔེ་དམའ་ས་བཟུང་བསྡད་པ་ཡིན་ན་བདེ་སྐྱིད་རྩ་བ་ད་དེ་རེད་འདུག་ད་ག་རེ་བཤད་ན་མ་ཤེས། བརྒྱ་བཤད་ན་སྟོང་མ་ཤེས། སྐྱིད་པོ་སྡུག་བསྔལ་འགྲོ་གི་འདུག་ན་དམའ་ས་བཟུང་གི་འདུག་ དེ་ནི་སྐྱིད་པོ་རེད་ཤག་བྱ་བྱ་སྟངས་ཅིག་མེད་ན་ལྟུང་ཡ་མེད་ནས་པའི་སྐྱིད་ཐག་ཆོད་རེད། འོ་ད་སེམས་ནང་ལོགས་ལ་ཨ་ནི་ཅིག་འགྲན་སེམས་དང་ང་རྒྱལ་དང་ཕྲག་དོག་དང་འདི་འདྲ་ཡོད་པ་ཡིན་ན་སྐྱིད་པོ་ཐིགས་པ་ཅིག་ཡོད་མ་རེད། མེད་ཐག་ཆོད་རེད་ད། ཁང་པ་འདུག་བལྟས་ཡིན་ན་བི་ཌིང་ཐོག་ས་སུམ་ཐོག་གང་ལ་ཡོད་རེད། ཡང་ཡི་གེ་ག་ལ་བའི་མེ་འབར་ཅིག་བསྡད་པ་ད་དུས། དེ་སོ་སོས་བཟོས་ར་དེ། དགྲ་ནང་ན་འདུག་པ་ཉོན་མོངས་བདུད། ང་རང་ཚོ་པའི་གང་ག་དགྲ་ཕར་ཕྱིན་བསྡད་པ་ར་ཕར་ལྟ་བསྡད་པ་ར། དགྲ་དངོས་གནས་ཚོ་སོ་སོའི་ནང་ལོགས་ཡོད་ར་མ་སྐྱིད་པོ་ཚོ་གང་ག་སོ་སོའི་ནང་ལོགས་འདུག་ག་ཕྱི་ལོགས་ཀྱི་དགྲ་ཟེར་ཡ་དེ་ཁ་ཁས་མ་རེད་ད། ཕྱི་ལོགས་དགྲ་ཟེར་ཡ་དེ་ཚེ་སྟོད་ཀྱི་དགྲ་ཡིན་ནའི་ཚེ་སྨད་ཀྱི་གཉེན་ལ་འགྱུར་ཡ་ཡོད་རེད། ང་རང་ཕྱི་རོལ་གྱི་ཕྱི་ཐོག་གི་དགྲ་ཟེར་ཡ་དེ་ལ་ཕར་ཉེ་པོ་བྱེད་ཀྱི་ཡིན་ན་གྲོགས་པོ་བྱ་རྒྱུ་ཡོད་རེད། ནང་གི་ཉོན་མོངས་ཀྱི་དགྲ་དེ་ཕར་ག་ཚོད་འདྲིས་ནས་ཁོ་སྡུག་རུ་སྡུག་བཏང་གི་རེད། འདོད་ཆགས་ཟེར་གྱི་དེ་ལ་ག་ཚོད་འདྲིས་རུ་འདྲིས་རུ་འགྲོ་སོང་ནས་ཁོས་རང་རྒྱུད་ལ་ལྡན་པའི་གང་ཟག་དེ་གནོད་ཚབས་ཆེ་རུ་ཆེ་རུ་ཆེ་རུ་བཏང་གི་རེད། ཞེ་སྡང་ཟེར་གྱི་དེ་ལ་ཕར་ག་ཚོད་འདྲིས་སོང་ནས་རང་རྒྱུད་ལ་ལྡན་པའི་གང་ཟག་དེ་མ་སྐྱིད་པོ་སྡུག་རུ་སྡུག་བཏང་གི་རེད། ཕྱིའི་དགྲ་ཟེར་ཡ་དེ་ཁ་ཁས་མ་རེད་ད། ཚེ་སྟོད་ལ་ང་ཚོ་ལ་ཕན་ཞེ་པོ་ཐོགས་ཡོད་རེད། སོ་སོ་ཨ་མ་བྱས་མྱོང་བ་རེད། ཚེ་འདི་ལ་ཨ་ནི་ཅིག་སོ་སོ་དང་མ་དགའ་བ་ཆགས་ཡ་དེ་སོ་སོས་བཟོས་ཡོད་རེད། སྔར་སྐྱེ་བ་སྔ་མ་ཕར་ལས་ངན་པ་བསགས་ཕར་དགྲ་བཟོས་པ་ཡིན་ཙང་དེའི་རྣམ་སྨིན་སོ་སོ་ལ་འཁོར་བསྡད་ཡོད་རེད། ཕར་ཕྱོགས་དགྲ་མ་རེད་ད། དགྲ་སོ་སོས་བཟོས་པ་རེད། རྣམ་སྨིན་ཚུར་རང་ལོགས་སོ་སོ་ཚུར་འཁོར་བསྡད་ཡོད་རེད། ད་རབ་བྱུང་རབ་ལ་བྱུང་ན་ཚུར་མ་དགའ་བ་ག་ཚོད་བྱེད་ཀྱི་འདུག་ནས་ང་སྐྱེ་བ་སྔ་མའི་ལས་དག་འགྲོ་གི་རེད། ངས་སྔ་མ་སྐྱེ་བ་སྔ་མ་ལས་ངན་པ་ཞེ་པོ་བསགས་པའི་རྣམ་སྨིན་འབྲས་བུ་རེད། ད་རྣམ་སྨིན་དེ་དག་འགྲོ་ས་རེད་བསམ་ད་དུང་དགའ་བ་སྒོམ་པ་རེད། ཚུར་ག་ཚོད་སྡུག་པོ་བྱས་ནས་ཕར་བཟོད་བསྲན་བྱས། མ་ཟ་སོང་ཕར་བཟོད་བསྲན་བྱས། ཁོ་ཕར་ཕྱོགས་མི་རེད། པས། ཚུར་སྡུག་པོ་ག་ཚོད་བྱས་ནས་ཕར་བསྟུན་མཁས་བསྟུན་མཁས་བྱས་ད་ཕར་ཕྱོགས་བསམ་བློ་བཏང་གི་རེད་བ་ཡ། ད་ཁོས་བསམ་བློ་འཁོར་མ་ཐུབ་ནས་ཁོའི་རོགས་པ་ཚོས་ཧ་གོ་གི་རེད་བ། ད་ཁྱོད་རང་འགྲིག་གི་མི་འདུག་ད། ཁོས་ག་དུས་ཡིན་ནའི་ཁྱོད་རང་ལ་སྐད་ཆ་བཤད་ཀྱི་འདུག་ཁྱོད་རང་ལ་དེ་དཔེ་ལས་རེ་ཞེ་དྲག་བཤད་ཀྱི་འདུག་ཁྱོད་རང་ལ་བསྟུན་མཁས་ཞེ་པོ་བྱེད་ཀྱི་འདུག་ཁྱོད་རང་གིས་ཁོ་ལ་ཕར་དེ་འདྲའི་སྡུག་ཅག་བྱེད་དགོས་ཡ་ག་རེ་རེད། ཁོའི་གྲོགས་པོ་དེ་ཚོས་ཁོ་ལ་ཡ་བསླབ་བྱ་རྒྱག་གི་རེད། ཁོ་མི་རེ་བསམ་བློ་བཏང་གི་རེད་བ། ཨ་ཙི་དངོས་གནས་རེད་ཡ། ངས་ཁོ་ལ་དཔེ་ག་དུས་ཡིན་ན་ཀྱག་ཀྱག་ཅིག་ག་དུས་ཡིན་ན་ཁོ་ལ་གཉའ་ཕབ་གི་ཡོད་དེ། ཁོ་དེ་ལ་ཅིག་དངོས་གནས་ཁྱོན་ནས་ལོག་གི་མི་འདུག་ཨ་ནི་ཁོ་གཞི་ནས་སེམས་ནང་ལ་ཁོ་འགྱུར་བ་ཐེབས་ཡོང་གི་རེད། ཨ་ནི་ཡིན་ན་ཁོ་དཔེ་ཅིག་སོ་སོའི་གྲོགས་པོ་ཅིག་ཆགས་སོང་ན་དཔེ་དེ་གྲོགས་པོ་བློ་ཐུབ་ཆགས་འགྲོ་རེད། ཚེ་སྟོད་ཀྱི་དགྲ་ཡིན་ནའི་ཚེ་སྨད་ཀྱི་གཉེན་ལ་འགྱུར་རྒྱུ་ཡོད་རེད། ད་ལྡོག་ཤུགས་འདི་རེད། འདིའི་ནང་གི་དགྲ་དེ་རེད། ད་ཕྱི་ལོགས་ཀྱི་ང་རང་ཚོ་སོ་སོའི་དགྲ་རེ་ཅིག་ཡིན་ན་ཁོ་གཡོལ་ས་ཡོད་རེད། ཁོ་ཤར་ལ་བསྡད་ན་སོ་སོ་ཤར་ལ་མ་བསྡད་ཅེས་ལྷོ་ལ་འགྲོ་བཞག་ན་འགྲིག་འགྲོ་བ་རེད། ནང་གི་ཉོན་མོངས་ཟེར་ཡ་དེ་གཡོལ་ས་ཁྱོན་ཡོད་མ་རེད། སོ་སོ་ག་པར་འགྲོ་ན་ཁོ་སླེབས་ཡོང་གི་རེད་ད། ཡིན་ཙང་སོ་སོས་སོ་སོ་བཟོ་ལྟ་བཟོས་ནས་མ་གཏོགས་ཅིག་ཕྱི་ལོགས་ནས་བཟོ་ལྟ་བཟོ་ཡ་ཅི་ཡོད་མ་རེད། སོ་སོས་བཟོ་ལྟ་བཟོ་རེད་ཁོ། མ་སྐྱིད་པ་བཟོ་གི་གང་ག་འདི་ནང་ལོགས་ཡོད་རེད། དེ་ནང་ནས་ཀྱང་སློབ་སྦྱོང་ཡོད་མཁན་ཚོ་ང་རྒྱལ་ཕྲག་དོག་ཟེར་ཡ་དེ། དཔེ་མི་སྲིད་དུ་བྱས་ཡོད་རེད། དེ་ནི་ཁོ་སྐྱིད་འཇུག་མ་རེད་བ། ད་གཉིད་ཁུག་ཁོ་གཉིད་ཁུག་འཇུག་མ་རེད་ད། གྲྭ་པ་ཁ་ཅིག་གཉིད་ཁུག་མི་འདུག་ཟེར་དོ། གཉིད་མ་ཁུག་ཟེར་དེ་སོ་སོ་བསམ་བཞག་ཞིག་ཡོད་མ་རེད། ད་སྐྱིད་པོ་ཡིན། ད་དངོས་གནས་གདན་ས་ནང་ལ་ཕྱིན་བསླབ་པ་སློབ་གཉེར་རྒྱབ། གྲྭ་ཚང་གི་ཐབས་རེ་ཡིན་བཅོས་ནས་ཅིག་བསྒྱུར་བ་ཡིན། འོ་ད་འཛིན་གྲྭ་ཡིན་ནས་ཁ་དོག་སྐར་མ་ནས་ཅིག་ཡི་གེ་པས། ད་དགེ་ལུགས་རྒྱུགས་སྤྲོད་ཐོན་དུས་བར་དུ་ལ་བསླབ་པ་སློབ་གཉེར་རྒྱབ་ཕྱིན་པ་ཡིན། འོ་ད་བས་ནི་སངས་རྒྱས་དངོས་དང་འདྲ་བའི་དགེ་བའི་བཤེས་གཉེན་མང་པོ་ཞིག་ལ་བསྡུ་བ་ཡིན། འོ་ད་བླ་མ་ལས་སྣེ་གཅིག་གིས་དངོས་གནས་ཀྱི་ཚོགས་དང་ཟུར་ཅིག་ཕོག་མ་ཡོང་། ད་ང་སྐྱིད་པོ་ཡིན་ཨ་བསམ་པ་ཅིག་བྱུང་ན་གཉིད་ཇོབ་ཁོག་འགྲོ་གི་རེད། མགོ་སྔས་མགོ་སྒང་ལ་བཞག་སྟེ་ལམ་སང་གཉིད་ཤོར་འགྲོ་རེད། ད་སོ་སོ་རེ་དོགས་མང་པོ་གཅིག་དེ་སྒང་ལ་གཅིག་དེ་སྒང་ལ་གཅིག་དང་ཨ་ནི་ཡོད་མ་རེད། དེ་གཉིད་ཁུག་མ་རེད། ཨ་ནི་འོ་དོ་སྨྱོན་པ་ཆགས་རེད། ད་ཇོ་རུ་སྨྱོན་པ་ཆགས་རེད། དགེ་བཤེས་སྨྱོ་ཟེར་ནི་བྱ་འདྲེ་རེད། ད་ཇོ་རུ་སྨྱོ།